ཡ། ད་ལྷན་རྒྱས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་ཡང་འདི་ནས་མར་ངས་སྤྱོད་འཇུག་ཁ་སང་སྔོན་མ་གི་འཕྲོ་འདི་ནས་མར་ཏོག་ཙམ་ཅིག་ཞུ་ཐུབ་ན་བསམ་སོང་ར། ཁ་སང་ང་ཚོ་མཚམས་འདྲ་བོ་དེ་ག་པར་སླེབས་ཡོད་རེད་ཟེར་ན་དེ་རེད། གལ་ཏེ་མེད་པ་འགའ་ཡང་ནི། སྐྱེ་མིན་མེད་ཕྱིར་ཞེས་འདོད་ན་ཟེར་མཚམས་དེ་སླེབས་ཡོད་རེད་ཞུ་ཡ་ཡིན། ད་འདི་ནས་མར་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཕྱི་རོལ་གྲངས་ཅན་པ་ཟེར། ཕྱི་རོལ་པ་ནང་གྲངས་ཅན་པ་གིས་ཨ་ནི་བདག་སྐྱེ་ཟེར་ཡ་གི་ལྟ་བ་ཞིག་འདོད་ཀྱི་ཡོད་རེད། ད་འདི་བཀག་གི་ཡོད་རེད་ཞུ་ཡ་ཡིན། བདག་སྐྱེ་ཟེར་ཡ་འདི་དོན་དག་ག་ལ་འོ་ལབ་ན། འབྲས་བུ་ག་ཡིན་ན་ཡང་འབྲས་བུ་འདི་རྒྱུ་ཡི་གནས་སྐབས་ལ་ཡོད་བསྡད་པ་ཞིག་རེད། རྒྱུ་ཡི་གནས་སྐབས་ལ་ཡང་གཏན་ནས་མེད་པའི་འབྲས་བུ་ཅིག་སྐྱེ་ཐུབ་ཡ་ཡོད་མ་རེད། རྒྱུ་ཡི་གནས་སྐབས་ལ་ཡོད་བསྡད་པ་ཅིག་འབྲས་བུ་དེ་སྐྱེ་གི་ཡོད་རེད་ཟེར་ད་འདི་གསུང་དགོས། བྱས་ཙང་བདག་ལས་སྐྱེས་པ་ཟེར་སྐད་ཆ་དེ་བཤད་ཡོང་གི་རེད། བྱས་ཙང་གལ་ཏེ་མེད་པ་འགའ་ཡང་ནི། སྐྱེ་མིན་མེད་ཕྱིར་ཞེས་འདོད་ན་ཟེར་ཏེ། གལ་ཏེ་རྒྱུ་ཡི་གནས་སྐབས་ལ་ཡང་འབྲས་བུ་དེ་མེད་པ་བྱས་ན། དེ་འདྲའི་གི་མེད་བསྡད་པའི་འབྲས་བུ་འགའ་ཡང་ནི་ཨ་ནི་སྐྱེ་བ་ཡོད་མ་རེད། སྐྱེ་ཐུབ་ཀྱི་མ་རེད། མེད་ཕྱིར་ཞེས་འདོད་ན། སྐྱེ་ཡ་ཡོད་མ་རེད། ད་དེ་འདྲའི་ཅིག་ཡོད་མ་རེད་ལ་ལབ་པ་ཡིན་ན་ལ་ད། ད་འདི་ཕྱི་རོལ་གྲངས་ཅན་པའི་གི་ལྟ་བ་འདི་གསུངས་པ་རེད། གལ་ཏེ་མེད་པ་འགའ་ཡང་ནི། སྐྱེ་མིན་མེད་ཕྱིར་ཞེས་འདོད་ན། ད་དེ་ལབ་དུས་ཙམ་པ་ལ་ཡ། དེའི་འོག་དེ་ལ་ཡ། གསལ་བ་མེད་པར་སྐྱེ་བ་ནི། ཁྱོད་མི་འདོད་ཀྱང་གནས་པ་ཉིད། ད་གལ་སྲིད་རྒྱུ་ཡི་གནས་སྐབས་ལ་འབྲས་བུ་ཅིག་ཡོད་བསྡད་པ་རེད། རྒྱུ་ཡི་གནས་སྐབས་ལ་འབྲས་བུ་མེད་པ་གཏན་ནས་མེད་པ་ཅིག་འབྲས་བུ་དེ་སྐྱེ་ཐུབ་མ་རེད་ལབ། ད་དཔེར་ན་དེ་དཔེ་དེ་ངས་དེ་པར་ཅིག་བཞག་འདུག་བ། རྒྱུ་དེ་ས་བོན་ར། ས་བོན་གྱི་གནས་སྐབས་ལ་མྱུ་གུ་དེ་ཡོད་དེ་རེད། ས་བོན་གྱི་གནས་སྐབས་ལ་མྱུ་གུ་ཅིག་མེད་པ་ཡིན་ན་ཨ་ནི་འབྲས་བུ་དེ་ཡང་སྐྱེ་ཐུབ་ཡ་ཡོད་མ་རེད་ཟེར་ད་འདི་གསུང་བ་རེད། ད་འོ་ན་ཨ་ནི་རྒྱུ་ཡི་གནས་སྐབས་ལ་འབྲས་བུ་ཡོད་རེད་ལབ་ན་འབྲས་བུ་དེ་སྐྱེ་ཚར་བ་རེད་བ་ཟེར་དྲི་བ་སླེབས་པ། ཁོ་འབྲས་བུ་ཡོད་ན་ཁོ་སྐྱེ་ཚར་བ་རེད་བ། མ་སྐྱེ་བ་ཅིག་ཡོད་རེད་ལབ་ཡ་ཅིག་ཡོང་མ་རེད་བ། ཁོ་སྐྱེ་ཚར་བ་ཅིག་ཡོད་རེད་ལབ་དགོས་རེད་བ། འདི་ལབ་དུས་ཙམ་པ་ལ་རྒྱུ་ཡི་གནས་སྐབས་ལ་འབྲས་བུ་ཅིག་ཡོད་རེད་ལབ་ན་འབྲས་བུ་དེ་སྐྱེ་ཚར་རེད་ལབ་དགོས་རེད་བ། སྐྱེ་ཚར་ན་སླར་ཡང་སྐྱེ་དགོས་ཡ་རྒྱུ་མཚན་མི་འདུག་བ་ཟེར་ད་འདི་དྲི་བ་སླེབས་ཡོད། ད་དེ་ལ་ཁོས་ག་ལབ་པ་རེད། འབྲས་བུ་སྐྱེ་ཚར་རེད། ཡིན་ནའི་འབྲས་བུ་དེ་མངོན་པར་གསལ་ཡོད་མ་རེད་ལབ་ཡོད། མངོན་པར་གསལ་ཡོད་མ་རེད་ལབ་དུས་ཙམ་པ་ལ་ང་ཚོས་ཀྱི་མིག་མཐོང་ཐུབ་ཡ་དེ་འདྲ་ཡ་ཅིག་ཡོད་མ་རེད། བྱས་ཙང་ང་ཚོའི་ནམ་རྒྱུན་མངོན་པར་མ་གསལ་བ་ཡོད་བསྡད་པའི་རྒྱུ་ཡི་གནས་སྐབས་ལ་མངོན་པར་མ་གསལ་བའི་གི་འབྲས་བུ་ཡོད་རེད། དེ་མངོན་པར་གསལ་བ་ཆགས་དུས་སྐྱེས་ལབ་ཀྱི་ཡོད་རེད་ཟེར། ད་དེ་ཁོ་གྲངས་ཅན་པའི་གི་འདོད་པ་འདི་ཞིག་ཡོད། དེ་ལབ་དུས་ཙམ་པ་ལ་གསལ་བ་མེད་པར་སྐྱེ་བ་ནི། ཁྱོད་མི་འདོད་ཀྱང་གནས་པ་ཉིད་ཟེར། བྱས་ཙང་ད་གང་ལྟར་ཁྱེད་རང་གིས་ཨ་ནི་རྒྱུ་ཡི་གནས་སྐབས་ལ་ཡ་འབྲས་བུ་འདི་མངོན་པར་གསལ་ཡོད་མ་རེད་མ་གཏོགས་སྐྱེ་ཚར་རེད་ལབ་ཀྱི་འདུག་ཨ་ཟེར། སྐྱེ་ཚར་རེད་ལབ་ཀྱི་འདུག་ཨ་ཟེར། བྱས་ཙང་སྐྱེ་ཚར་ན་ཨ་ནི་མངོན་པར་གསལ་ཚར་རེད་བ་ཟེར་ད་འདི་ཞིག་བ་རེད། ཁྱེད་རང་གིས་མངོན་པར་གསལ་ཡོད་མ་རེད་ལབ་རེད་མ་གཏོགས་དེ་ཁྱེད་རང་གིས་འདོད་བཞག་རེད་མ་གཏོགས་དོན་དག་ལ་མངོན་པར་གསལ་ཚར། སྐྱེ་ཚར་ན་མངོན་པར་གསལ་ཚར་རེད་བ་ཟེར་འདི་ཟེར་བ་རེད། བྱས་ཙང་གསལ་བ་མེད་པར་སྐྱེ་གི་རེད་ཟེར་ཏེ། ཁྱོད་རང་གིས་འདི་འདྲ་ལབ་ཀྱི་འདུག་སྟེ། ཁྱོད་རང་གིས་ཨ་ནི་རྒྱུ་ཡི་གནས་སྐབས་ལ་ཡ་འབྲས་བུ་གསལ་བ་དེ་ཁྱོད་རང་གིས་མ་འདོད་ན་ཡང་། འབྲས་བུ་གསལ་བ་ཞིག་ཡོད་པ་དེ་ཁྱོད་རང་གིས་མ་འདོད་ན་ཡང་དོན་དག་ལ་ཨ་ནི་ག་ས་འབྲས་བུ་གསལ་བ་དེ་གནས་ཀྱི་འདུག་ག་ཕྱིར་ཁོ་སྐྱེ་ཚར་བ། འོ་ད་འདི་འདི་གསུངས་ཡོད། ཁྱོད་མི་འདོད་ཀྱང་ཁྱོད་རང་གིས་རྒྱུ་ཡི་གནས་སྐབས་ལ་འབྲས་བུ་གསལ་བ་དེ་ཁྱོད་རང་གིས་མ་འདོད་ན་ཡང་དོན་དག་ལ་གནས་ཀྱི་འདུག་ཞེས་ད་འདི་གསུངས་ཡོད། གལ་ཏེ་རྒྱུ་ལ་འབྲས་གནས་ན། ཟན་ཟ་མི་གཙང་ཟ་བར་འགྱུར། གལ་སྲིད་རྒྱུ་ཡི་གནས་སྐབས་ལ་འབྲས་བུ་ཐམས་ཅད་ཡོད་རེད་ལབ་ཀྱི་ཡོད་ན། ད་དཔེར་ན་དེ་ད་ལྟ་དེ་ལ་ཡ་ས་བོན་གྱི་གནས་སྐབས་ལ་འདི་མྱུ་གུ་འདི་ཆ་ཚང་ཡོད་རེད་ལབ་ན། ད་དཔེར་ན་ང་ཚོ་ཁ་ལག་ཟ་གི་ཡོད་ར། ཁ་ལག་ཟ་བའི་སྒང་ལ་ཁ་ལག་གི་ཐ་ལིང་ནང་ལོགས་ལ་ཡ་ཁ་ལག་ཟ་དུས་ད་སྐད་ཆ་ཁ་རི་ཁ་ཐུག་ལབ་བཞག་ན། ད་ལྟ་འདི་ནང་ལ་ང་ཚོའི་དཔེ་ཆ་གི་ཚིག་ནང་ལ་མི་གཙང་བ་ལབ་འདུག་ད་མི་གཙང་བ་ལབ་དུས་དོན་དག་རྡོག་རྡོག་ག་ལབ་པ་རེད། ཆབ་གསང་དང་གཅིན་པ་དང་དེ་ཚོ་ལབ་ཀྱི་ཡོད་ད། ད་དུང་ང་ཚོ་ཕལ་སྐད་སྡུག་ཅག་རྒྱབ་པ་ཡིན་ན་སྐྱག་པ་ཟེར་ཡ་ད་ཚིག་དེ་བེད་སྤྱོད་བཏང་གི་ཡོད་ར། བྱས་ཙང་མི་གཙང་བ་ཟེར་ཡ་དེ་ཆབ་གསང་དང་གཅིན་པ་ལ་སོགས་པ་དེ་གས་དེ་ཟས་ཟ་བའི་འབྲས་བུ་རེད་བ། ད་ཁ་ལག་གི་རོ་ཏོ་དེ་ཁ་ལག་གི་སྙིགས་འདྲ་བོ་དེ་ཨ་ནི་ཁོ་མི་གཙང་བ་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཨ་ནི་འབྲས་བུ་མི་གཙང་བ་འདི་རྒྱུ་ཡི་གནས་སྐབས་ལ་ཡོད་རེད་ལབ་དུས་ཁ་ལག་གི་ནང་ལོགས་ལ་ཡ་ཁྱེད་རང་གི་རྒྱུ་ཁ་ལག་དེ་ཡི་ནང་ལོགས་ལ་ཡ་ ཨ་ནི་འབྲས་བུ་མི་གཙང་བ་དེ་ཡོད་ལབ་པ་རེད་བ། འདི་ཡོད་ལབ་ན་ཨ་ནི་ཁ་ལག་ཟ་བའི་སྒང་ལ་མི་གཙང་བ་ཟ་གི་ཡོད་ལབ་པ་རེད་བ་ད། འབྲས་བུ་དེ་ཟ་གི་ཡོད་རེད་བ། རྒྱུ་ཡི་གནས་སྐབས་ལ་ཁ་ལག་དེ་ཟ་དུས་ཙམ་པ་ལ་ཨ་ནི་རྒྱུ་ཡི་གནས་སྐབས་ལ་ཡོད་པའི་འབྲས་བུ་དེ་ཟ་གི་ཡོད་རེད་བ། དེ་ཟ་གི་ཡོད་ན་ཨ་ནི་མི་གཙང་བ་ཟ་བའི་ཐལ་བ་འགྲོ་གི་རེད་ཟེར་ད་དེ་གསུངས་ཡོད། གལ་ཏེ་རྒྱུ་ལ་འབྲས་གནས་ན། གལ་ཏེ་རྒྱུ་ཡི་གནས་སྐབས་ལ་འབྲས་བུ་ཡོད་རེད་ཁྱེད་རང་གིས་ལབ་ཀྱི་ཡོད་པ་ཡིན་ན་ཨ་ནི་ཟན་ཟ་བ། ཟན་ལབ་ན་ཁ་ལག་ལབ་ཡོད་ར། ཟ་བའི་སྒང་ལ་མི་གཙང་བ་ཟ་བའི་ཐལ་བ་འགྲོ་གི་འདུག་ཟེར། འོ་ད་འདི་གསུངས་ཡོད། ཟན་ཟ་མི་གཙང་བ་མི་གཙང་ཟ་བར་འགྱུར་ཟེར་དོན་དག་དེ་རེད་ད། དཔེ་འདི་ནང་བཞིན་རས་ཀྱི་རིན་གྱིས་རས་བལ་གྱི། ས་བོན་ཉོས་ལ་བགོ་བར་གྱིས། དཔེར་ན་ང་ཚོ་རས་ཀྱི་རིན་གྱིས་རས་བལ་ཟེར་འདུག་རས་བལ་ལབ་ཡ་དེ་ཕལ་ཆེར་འདི་མིན་འགྲོ། སྲིང་བལ་ཟེར་ཡ་དེ་ཡིན་ཟེར་ད། ང་ཚོ་སྲིང་བལ་རྒྱ་གར་ནང་ལོགས་ལ་ད་དུག་ལོག་བཟོ་ཡ་གི་རྒྱུ་ཆ་འདྲ་བོ་སྲིང་བལ་དེ་ཡག་ག་བརྩི་དགོས་ར། ཀོ་ཊོན་ཟེར་ཧ་ཅིག་ང་ཚོས་ཀོ་ཊོན་གྱི་དུག་ལོག་དགོས་ཟེར་ར། བྱས་ཙང་སྲིང་བལ་གྱི་ཨ་ནི་ས་བོན་གྱི་གནས་སྐབས་ལ་སྲིང་བལ་ཡོད་རེད་ཟེར་ལབ་པ་ཡིན་ན། སྲིན་པ་ད་སྲིན་པ་ལབ་ར་དེ་རས་བལ་ཡོད་རེད་ལབ་པ་ཡིན་ན། ང་ཚོ་དུག་ལོག་གོན་དུས་ཙམ་པ་ལ་འདི་སྲིན་བལ་དེ་གོན་དགོས་རེད་བ། ད་ནམ་རྒྱུན་སྐད་ཆ་ཁ་ཐུག་བཤད་ན། ད་འདི་ང་ཚོ་སྲིན་བལ་ཉོ་དགོས་རས་ཉོ་དགོས་མི་འདུག་སྲིན་བལ་གྱི་རྒྱུ་ཡི་གནས་སྐབས་ལ་སྲིན་བལ་ཡོད་རེད་ལབ་ན། ཨ་ནི་སྲིན་བལ་གྱི་ས་བོན་ཡོད་ར། ས་བོན་དེ་ཉོས་ནས་ཨ་ནི་གོན་བཞག་ན་འགྲིག་འདུག་ད་སྲིན་བལ་ཡོད་རེད་ལབ་ན། གཅིག་པ་ཆགས་འགྲོ་གི་འདུག་ཟེར། ད་ས་བོན་ཉོས་ལ་བགོ་བར་གྱིས་ཟེར། བགོ་བ་ཟེར་ན་གོན་པ། བྱས་ཙང་རྒྱུ་ཡི་གནས་སྐབས་ལ་འབྲས་བུ་ཡོད་རེད་ལབ་ན་ས་བོན་གྱི་གནས་སྐབས་ལ་སྲིན་བལ་དེ་ཡོད་རེད་ལབ་པ་རེད། སྲིན་བལ་ཡོད་ན་ཨ་ནི་ས་བོན་དེ་གོན་ན་སྲིན་བལ་གོན་པ་འདྲ་ཆགས་འགྲོ་གི་རེད་བ་ཟེར། ད་འདི་གསུང་གི་ཡོད་པ་འདྲ། ད་གིན་དཔེ་དེ་གཅིག་པ་རེད། ད་གང་ལྟར་ཁ་ལག་གི་གནས་སྐབས་ལ་མི་གཙང་བ་ཡོད་རེད་ལབ་པ་ཡིན་ན་ཁ་ལག་ཟ་དུས་མི་གཙང་བ་ཟ་བ་ཆགས་འགྲོ་གི་རེད་བ་ཟེར། འོ་དེ་གསུང་གི་ཡོད་ད། འཇིག་རྟེན་རྨོངས་པས་མ་མཐོང་ན། དེ་ཉིད་ཤེས་ཀྱི་ཨ་ནི་ཞག་དེ་ཉིད་ཟེར། ད་ང་རང་ཚོ་འཇིག་རྟེན་རྨོངས་པ་འདི་གས་ཨ་ནི་རྒྱུ་ཡི་གནས་སྐབས་ལ་འབྲས་བུ་ཡོད་པ་དེ་མཐོང་ཐུབ་མ་རེད། འདི་ལབ་གི་ཡིན་ན་འཇིག་རྟེན་རྨོངས་པས་མ་མཐོང་ན། རྒྱུ་ཡི་གནས་སྐབས་ལ་འབྲས་བུ་ཡོད་པ་དེ་མཐོང་ཐུབ་མ་རེད། ད་འདི་ལབ་དུས་ཙམ་པ་ལ་དེ་ཉིད་ཤེས་ཀྱི་ཟེར་དུས་ཙམ་པ་ལ་རྒྱུ་ཡི་གནས་སྐབས་ལ་འབྲས་བུ་ཡོད་པ་དེ་སུས་ཤེས་ཀྱི་རེད་ལབ་ན། ཨ་ནི་གྲངས་ཅན་པ་ཁོ་རང་ཚོ་གི་བླ་མ་ཁོ་རང་ཚོ་གི་ལྟ་གྲུབ་བཤད་མཁན་འདི་ལ་དྲང་སྲོང་གླིང་གི་པ་ཟེར་རོ། དྲང་སྲོང་གླིང་གི་པ་དེ་ཉིད་ཀྱིས་ཤེས་ཀྱི་རེད། ཁོས་ཤེས་ཀྱི་རེད། ཁོས་ཀྱིས་ཤེས་པ་ནང་བཞིན། ཤེས་པ་ཟེར་ན་ཧ་གོ་བ་ནང་བཞིན་ཁོས་ཀྱིས་བཞག་པའི་ཨ་ནི་རྒྱུ་ཡི་གནས་སྐབས་ལ་འབྲས་བུ་ཡོད་རེད་ཟེར་གྱི་རྣམ་གཞག་དེ་ཉིད་ཟེར་བ་རེད། དེ་ཉིད་ཤེས་ཀྱི་རྣམ་གཞག་བཞག་དེ་ཉིད་ཨ་ནི་ཤེས་དེ་དེ་འདྲའི་གི་ཤེས་ཁོས་ཀྱིས་ཤེས་བཞག་རྒྱུ་དེ། ཁོས་ཀྱིས་ཧ་གོ་བསྡད་རྒྱུ་དེ། ཨ་ནི་འཇིག་རྟེན་པའི་གི་ད་འཇིག་རྟེན་ལ་ཡང་འཇིག་རྟེན་ལ་ཡང་ནི་ཡོད་པ་ཅི་སྟེ་མཐོང་། ད་འདི་གལ་སྲིད་ཁོས་ཀྱིས་ལབ་བཞག་རྒྱུ་དེ་དངོས་ཡོད་གནས་ཚུལ་ལ་ཡོད་པ་བྱས་ན་འཇིག་རྟེན་པའི་གི་བརྟག་དཔྱད་བྱས་ན་མཐོང་དགོས་ཡ་ཅིག་ཞིབ་འཇུག་བྱས་ན་ནམ་རྒྱུན་ང་རང་ཚོ་འཇིག་རྟེན་པའི་གི་ཧོབ་དེ་ག་ལ་མཐོང་གི་མེད་ན་བརྟག་དཔྱད་བྱས་ན་ཞིབ་འཇུག་བྱས་ན་ཧ་གོ་དགོས་ཡ་དང་ཤེས་དགོས་ཡ་ཆགས་ཀྱི་རེད་བ། བྱས་ཙང་དྲང་སྲོང་གླིང་རྒྱལ་གྱིས་ཤེས་བཞག་རྒྱུ་གི་རྣམ་གཞག་དེ་ཉིད་ཁོ་རང་གིས་ཤེས་ཀྱི་རེད། ཁོས་ཀྱིས་ཤེས་པ་དེ་དངོས་ཡོད་གནས་ཚུལ་ལ་ཡོད་པ་ཅིག་ཡིན་ན། འཇིག་རྟེན་པ་དེ་ཚོ་གིས་ཨ་ནི་བརྟག་དཔྱད་བྱེད་དུས་ཙམ་པ་ལ་དེ་ཉིད་དངོས་ཡོད་གནས་ཚུལ་ལ་ཡོད་པ་དེ་ཅིས་མ་མཐོང་དེ་ག་རེ་བྱས་ནས་མཐོང་གི་ཡོད་མ་རེད། བྱས་ཙང་ཡོད་ན་བརྟག་དཔྱད་བྱས་ན་མཐོང་དགོས་ཡ་ཅིག་རེད། དེ་མཐོང་གི་མི་འདུག་བ་དེ་མེད་པའི་རྟགས་རེད་ཟེར་ད་འདི་གསུང་གི་ཡོད་རེད། འོ་དེ་རེད། འཇིག་རྟེན་ཚད་མ་ཉིད་མིན་ན། གསལ་བ་མཐོང་བ་བདེན་མ་ཡིན། ད་འཇིག་རྟེན་པའི་གི་མཐོང་བཞག་རྒྱུ་དེ་དངོས་ཡོད་གནས་ཚུལ་ལ་ཏག་ཏག་བསྡད་ཀྱི་མ་རེད། ཚད་མ་མ་རེད་ཟེར་གནང་བ་ཡིན་ན། ཨ་ནི་བརྟག་དཔྱད་བྱས་ནས་ཨ་ནི་ཞིབ་འཇུག་བྱས་ནས་འཇིག་རྟེན་པ་དེ་ཚོ་གིས་གང་མཐོང་བ་དེ་གས་དེ་ཚང་མ་བདེན་པ་མ་རེད་ལབ་པ་རེད། འཇིག་རྟེན་པས་མཐོང་བ་ཚང་མ་བདེན་པ་མ་རེད་ལབ་པ་ཡིན་ན། འཇིག་རྟེན་པའི་གི་བརྟག་དཔྱད་བྱས་ནས་ཞིབ་འཇུག་བྱས་ནས་གང་མཐོང་བ་དེ་གས་ཚང་མ་བདེན་པ་མ་རེད་ལབ་པ་འདུག་ཨ་ས། འཇིག་རྟེན་ཚད་མ་ཉིད་མིན་ན། གསལ་བ་མཐོང་བ་བདེན་མ་ཡིན། ད་ད་ག་ནང་བཞིན་འཇིག་རྟེན་པའི་གི་བརྟག་དཔྱད་བྱས་ནས་ཞིབ་འཇུག་བྱས་ནས་གང་མཐོང་བ་དེ་བདེན་པ་མ་རེད་ལབ་པ་ཡིན་ན། དཔེར་ན་རྒྱུ་ཡི་གནས་སྐབས་ལ་འབྲས་བུ་ཡོད་པ་དེ་དངོས་ཡོད་གནས་ཚུལ་ལ་བདེན་པ་བྱས་པ་འཇིག་རྟེན་པས་བརྟག་དཔྱད་བྱས་ནས་མཐོང་པ་ཡིན་ན་དེ་ཡང་བདེན་པ་མ་རེད་ལབ་དགོས་ཐུག་རེད་ད། གང་ཡིན་ཟེར་ན་འཇིག་རྟེན་པའི་གི་མཐོང་ཚད་ཚང་མ་ཁྱེད་རང་གི་བདེན་པ་མ་རེད་ལབ་ཀྱི་ཡོད་པ། ད་འདི་གསུངས་ཡོད་ད། ནི་ད་འདིར། གལ་ཏེ་ཚད་མ་ཚད་མིན་ན། དེ་ཕྱིར་བརྫུན་པར་མི་འགྱུར་རམ། དེ་ཉིད་དུ་ན་སྟོང་པ་ཉིད། བསྒོམ་པ་ཅི་ཕྱིར་བསྒོམ་པ་དེ་ཕྱིར་མི་འཐད་འགྱུར་ཟེར། གལ་ཏེ་ཨ་ནི་ད་འདི་འདིར་དབུ་མ་ཐལ་འགྱུར་བའི་སྐད་ཞིག་ཡོད་ར། དབུ་མ་ཐལ་འགྱུར་བ་ད་ནང་ལོགས་ནས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་དབུ་མ་ཐལ་འགྱུར་བའི་བླ་མ་ཡིན་ཙང་། དབུ་མ་ཐལ་འགྱུར་བའི་ག་རེ་ཟེར་བ་རེད། འཕགས་པས་མཉམ་གཞག་ཡེ་ཤེས་མ་རྟོགས་པས། ཤེས་པ་ལ་ཚད་མ་ཤེས་པ་ལ་འཁྲུལ་ཤེས་ཡིན་པས་ཁྱབ་ལབ་ཡོད་རེད། དེ་ལབ་དུས་ཚད་མ་དེ་ནི་ང་རང་ཚོ་ནམ་རྒྱུན་འཕགས་པའི་མཉམ་གཞག་ཡེ་ཤེས་མ་ཡིན་པའི་གི་ད་འཇིག་རྟེན་པའི་གི་ཚད་མ་དེ་གས་དེ་ཚང་མ་ འཁྲུལ་ཤེས་རེད་ལབ་དགོས་རེད་བ། ད་ཁྱེད་རང་འདི་ལབ་གི་ཡོད་ན། ཨ་ནི། འདི་ལབ་ན་འཁྲུལ་ཤེས་རེད་ལབ་ན་ཁོས་ཀྱི་སྣང་བ་དང་དངོས་ཡོད་གནས་ཚུལ་གཉིས་དེ། སྣང་ཚུལ་དང་གནས་ཚུལ་གཉིས་དེ་མ་མཐུན་པ་ཆགས་དགོས་རེད་བ། སྣང་ཚུལ་དང་གནས་ཚུལ་གཉིས་དེ་མ་མཐུན་པ་ཆགས་ན་ཁོ་རྫུན་པ་ཆགས་དགོས་རེད་བ་ཟེར། དེ་གལ་ཏེ་ཚད་མ་ཚད་མིན་ན་དེ་ཤེས་རྫུན་པར་མི་འགྱུར་རམ་ཟེར། རྫུན་པ་ཆགས་འགྲོ་གི་མ་རེད་པས། ང་ཚོའི་གི་མཐོང་ཚུལ་ཅིག་དང་དངོས་ཡོད་གནས་ཚུལ་གཉིས་དེ་ལོགས་ཀ་ཆགས་ན་ཁོ་རྫུན་མ་ལ་རྫུན་མ་རེད་ཟེར། ད་ང་ཚོ་ནམ་རྒྱུན་ཕལ་སྐད་རྒྱབ་དུས་ཁོ་རྫུན་མ་རེད་ཟེར་ལབ་ཀྱི་རེད་བ། ཡིན་ནའི་ད་ཆོས་ཚིག་བེད་སྤྱོད་ད་རྫུན་པ་རེད་ཟེར་ལབ་དགོས་རེད། ད་ཁོ་རྫུན་རེད་ཟེར། ད་རྫུན་པ་རེད་ཟེར་ལབ་དགོས་རེད། དེ་འདྲ་ལབ་ན་ཨ་ནི་དེ་ཉིད་ཐོབ་ན་སྟོང་པ་ཉིད་གོམས་པ་དེ་ཕྱིར་མི་སྡོད་འགྱུར་ཟེར་ལབ། དེ་འདྲ་ལབ་ན་འཕགས་པའི་མཉམ་གཞག་ཡེ་ཤེས་མ་གཏོགས་པའི་མ་ཡིན་པའི་གི་ཨ་ནི་འཇིག་རྟེན་པའི་གི་ཚད་མ། དཔེར་ན་ཚོགས་ལམ་དང་སྦྱོར་ལམ་དང་དེ་འདྲ་མང་པོ་ཡོད་རེད་བ། དེ་འདྲའི་གི་སྟོང་པ་ཉིད་མཐོང་བསྡད་ཡ་མང་པོ་ཡོད་རེད་བ། བྱས་ཙང་ཨ་ནི་སྟོང་པ་ཉིད་དེ་རྫུན་པ་རེད་ལབ་པ་ཅིག་རེད་ད། ཁོ་སྟོང་པ་ཉིད་དེ་རྫུན་པ་རེད་ལབ་ན་ཨ་ནི་སྟོང་པ་ཉིད་བསྒོམ་པ་དེ་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ད་སྟོང་པ་ཉིད་བསྒོམ་པ་དེ་ཨ་ནི་རྫུན་པ་བསྒོམ་པ་ཆགས་འགྲོ། རྫུན་པ་བསྒོམ་པ་ཡིན་ན་ཨ་ནི་དེ་མི་འཐད་པ་ཆགས་འགྲོ་འདུག་ཟེར་ད་དེ་གསུངས་པ་རེད། འོ་གོམས་པ་དེ་ཕྱིར་མི་འཐད་འགྱུར་ཟེར་དོན་དག་འདི་རེད་ད། བརྟགས་པས་དངོས་ལ་མ་རེག་པ། དེ་ཡིས་དངོས་མེད་འཛིན་མ་ཡིན། དེ་ཕྱིར་རྫུན་པའི་དངོས་གང་དག། དེ་ཡིས་དངོས་མེད་འཛིན་པ་གསལ་བར་རྫུན་ཟེར་ད། བྱས་ཙང་ད་དོན་དག་རྡོག་རྡོག་ག་རེ་ལབ་དགོས་རེད་ཟེར་ལབ་ན། རྫུན་པ་རེད། སྟོང་པ་ཉིད། ག་ཟེར་བ་རེད། དཔེར་ན་བུམ་པ། དཔེར་ན་འདི་ངས་དཔེ་མཚོན་ཅིག་ཞུས་ན་རེད་བ། དཔེར་ན་འདི་ཁ་པར་ཡོད་རེད་བ། ད་འདི་ཁ་པར་རེད། ཁ་པར་འདི་དང་ཁ་པར་གྱི་སྟེང་གི་ཁ་པར་འདིའི་སྒང་གི་སྟོང་པ་ཉིད་དེ། ཁ་པར་འདི་གི་རང་བཞིན་གྱིས་སྟོང་པ་ཟེར་ཏེ། གཟུགས་དང་གཟུགས་སྟོང་པའོ་ཟེར་གྱི་འདུག་གཟུགས་ཁོ་རང་སྟོང་པ་ཡིན་པ་མ་ཟད་གཟུགས་སྟོང་པ་དེ་ཡང་སྟོང་པ་རེད་ལབ་ཡོད། རྫུན་པ་རེད། གཟུགས་ཁོ་རང་རྫུན་པ་ཡིན་པ་མ་ཟད་གཟུགས་ཀྱི་སྟེང་གི་སྟོང་པ་དེ་ཡང་རྫུན་པ་རེད། སྟོང་པ་ཉིད་དེ་ཡང་རྫུན་པ་རེད་ལབ་ཡོད། ད་དོན་དག་རྡོག་རྡོག་བྱས་ཙང་སྣང་ཚུལ་ལ་བདེན་པར་གྲུབ་པ་ཞིག་སྣང་གི་ཡོད་དེ། གནས་ཚུལ་ལ་བདེན་པར་གྲུབ་པ་ཞིག་མ་རེད། བྱས་ཙང་ང་ཚོ་སྟོང་པ་ཉིད་འགྲེལ་བཤད་རྒྱག་དུས་ཕྱི་སྟོང་པ་ཉིད། ནང་སྟོང་པ་ཉིད། སྟོང་པ་ཉིད་སྟོང་པ་ཉིད་ལབ་ཀྱི་འདུག་སྟོང་པ་ཉིད་སྟོང་པ་ཉིད་ལབ་དུས་སྟོང་པ་ཉིད་ཁོ་རང་ཡང་སྟོང་པ་རེད། རྫུན་པ་རེད་ལབ་སྐད་ཆ་དེ་བཤད་ཀྱི་ཡོད་ར། བྱས་ཙང་རྫུན་པ་རེད། ཁྱེད་རང་ལབ་ནས་རྫུན་པ་རེད་ཟེར་བ་རེད་ད། བྱས་ཙང་བརྟགས་པས་དངོས་ལ་མ་རེག་པ། དེ་ཡིས་དངོས་མེད་འཛིན་མ་ཡིན་ཟེར་ཚིག་དེ་སྐད་གྲགས་ཚ་བོ་འདྲ་ཅིག་ད་ནམ་རྒྱུན་ཅིག་དབུ་མ་པའི་གི་རྣམ་གཞག་གི་སྐོར་ལ་ཡ་གསུངས་དུས་ད་ཚིག་དེ་ག་དུས་ཡིན་ན་ཡང་དྲངས་བསྡད་ཡ་ཅིག་ད་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ནས་ད་གསུང་ཆོས་དེ་འདྲའི་སྒང་ལ་ཡང་ཡང་ཚིག་དེ་བེད་སྤྱོད་བཏང་བསྡད་ཡ་གི་ཚིག་ཅིག་ཆགས་བསྡད་ཡོད། ད་དོན་དག་རྡོག་རྡོག་ག་ལ་བ་ཕལ་སྐད་རྒྱབ་ནས་བཤད་པ་ཡིན་ན། ཨ་ནི། དཔེར་ན་ཁང་པ་འདི་ཡི་ནང་ལོགས་ལ་བཀྲ་ཤིས་ཡོད་མ་རེད་ལབ་པ་ཡིན་ན། ཁང་པ་འདིའི་ནང་ལོགས་ལ་བཀྲ་ཤིས་ཡོད་མ་རེད་ལབ་པ་ལ། བཀྲ་ཤིས་མེད་པ་དེ་ཁྱོད་རང་ག་འདྲས་ཐག་ཆོད་དགོས་རེད། དང་པོ་བཀྲ་ཤིས་ལབ་ཡ་དེ་མི་དེ་ངོ་ཤེས་དགོས་རེད་བ། བཀྲ་ཤིས་ངོ་མ་ཤེས་པ་ཡིན་ན་ཁང་པ་འདི་ནང་ལ་མི་མང་པོ་བྱུང་ན་ད་བཀྲ་ཤིས་སུ་ཡིན་མིན་དེ་ཧ་གོ་མ་རེད་བ། གལ་སྲིད་བཀྲ་ཤིས་ཁྱེད་རང་གིས་ངོ་ཤེས་ཀྱི་ཡོད་པ་ཡིན་ན་ཨ་ནི། ཁང་པ་འདི་ནང་ལ་ལྟ་བྱས་ཨ་ནི་བཀྲ་ཤིས་མི་འདུག་ཟེར་ཐག་ཆོད་ཐུབ་རེད་བ། དེ་ནང་བཞིན་ང་རང་ཚོ་ནམ་རྒྱུན་བདག་ཡོད་མ་རེད་ལབ་སྐད་ཆ་དེ་བཤད་པ་ལ། བདག་ཡོད་མ་རེད་ལབ་སྐད་བཤད་པ་ལ་བདག་ཁོ་རང་ངོ་ཤེས་དགོས་ར། བདག་ངོ་མ་ཤེས་པ་ལ་བདག་དེ་མེད་པ་དེ་ག་འདྲས་ཧ་གོ་གི་རེད། དེ་ར་འཕྲོད་ཐུབ་མ་རེད་ཟེར་ད་དེ་གསུངས་པ་རེད། བརྟགས་པས་དངོས་ལ་མ་རེག་པ། དེ་ཡིས་དངོས་མེད་འཛིན་མ་ཡིན་ཟེར་དོན་དག་འདི་རེད། བྱས་ཙང་བརྟགས་པའི་བརྟག་དཔྱད་བྱས་ཀྱི་གང་ཡོད་མ་རེད་ཟེར་གྱི་དངོས་པོ་དེ་ཧ་མ་གོ་ན། ཨ་ནི་དངོས་པོ་དེ་ཡོད་མ་རེད་ཟེར་གྱི་འཛིན་ཐུབ་མ་རེད། དེ་ཡིས་དངོས་མེད་འཛིན་མ་ཡིན། རྒྱུ་མཚན་དེ་ཡིན་པ་ཡིན་ཙང་ཨ་ནི་འདི་འདྲ་ཡིན་ཙང་ཨ་ནི་དངོས་པོ་དང་དངོས་པོ་མེད་པ་ཟེར་དེ་ག་རེ། ད་གིན་གཟུགས་དང་གཟུགས་ཀྱི་སྟེང་གི་སྟོང་པ་ཉིད་གཉིས་ཀ་རྫུན་པ་རེད་ཟེར་ད་འདི་གསུངས་ཡོད། དེ་ཕྱིར་རྫུན་པའི་དངོས་གང་ཡིན། རྫུན་པའི་དངོས་ཟེར་དེ་གཟུགས་བྱས། གཟུགས་ཁོ་རང་རྫུན་པ་རེད་བ། རྫུན་པའི་གི་དངོས་པོ་དེ་བྱས། ད་ད་ག་ནང་བཞིན་དངོས་པོ་དེའི་དངོས་མེད་ལབ་ཡ་དེ་སྟོང་པ་ཉིད་དེ་བྱས། དངོས་པོ་དེ་དང་དངོས་མེད་གཉིས་ཀ་རྫུན་པ་རེད་ཟེར་བ། དངོས་མེད་གསལ་བ། དེའི་དངོས་མེད་གསལ་བར་རྫུན་ཟེར་དོན་དག་འདིར། བྱས་ཙང་གཟུགས་འདི་དང་གཟུགས་ཀྱི་སྟེང་གི་སྟོང་པ་གཉིས་ཀ་སྣང་ཚུལ་ལ་བདེན་པར་གྲུབ་པ་རེད་སྣང་གི་ཡོད་དེ། དོན་དག་ལ་ཨ་ནི་བདེན་པར་གྲུབ་པ་མ་རེད། བྱས་ཙང་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཡིན་ཙང་རྫུན་པ་རེད་ཟེར་གསུངས་ཡོད་ད། འོ་ད་འདི་རེད། ད་འདི་རྩ་བ་ཤེས་རབ་ཀྱི་ཚིག་ཅིག་ངས་འདི་ནས་མར་བཏོན་ཡོད། ད་འདི་སྤྱོད་འཇུག་གི་ཚིག་མ་རེད། རྩ་བ་ཤེས་རབ་ཀྱི་ཚིག་ད་འདི་དོན་དག་གཅིག་པ་རེད་ད། ད་ལྟ་ངས་བཤད་བསྡད་ཡ་ནི། གཟུགས་སྟོང་པ་ཉིད། གཟུགས་རྫུན་པ་ཡིན་པ་མ་ཟད་གཟུགས་ཀྱི་སྟེང་གི་སྟོང་པ་ཉིད་ཁོ་རང་ཡང་རྫུན་པ་རེད། གཟུགས་སྟོང་པ་ཉིད་ཡིན་པ་མ་ཟད་སྟོང་པ་ཉིད་ཁོ་རང་སྟོང་པ་ཉིད་རེད་ཟེར་ད། གཟུགས་སྟོང་པ་ཡིན་པ་མ་ཟད་སྟོང་པ་ཉིད་ཁོ་རང་སྟོང་པ་རེད་ཟེར་ད་སྐད་ཆ་དེ་བཤད་ཀྱི་ཡོད། ད་དེ་སྟོང་པ་དང་སྟོང་པ་ཉིད་ཟེར་ཚིག་དེ་ཡང་ང་ཏོག་ཙམ་འཁྲུག་རོགས་ར་བྱེད་ཀྱི་འདུག་འོ་དེ་རེད་ད། གལ་ཏེ་སྟོང་མིན་ཅུང་ཟད་ཡོད། སྟོང་པའང་ཡོད་པ་མ་ཡིན་ཏེ། མི་སྟོང་ཅུང་ཟད་ཡོད་མིན་ན། ད་སྟོང་པ་མ་ཡིན་པ་ཅུང་ཟད་ཀྱང་ཡོད་མ་རེད། སྟོང་པ་ཡོད་པར་ག་ལ་འགྱུར། བྱས་ཙང་མི་སྟོང་པ་ཅིག་མེད་པ་ཡིན་ཙང་སྟོང་པ་ཉིད་ཁོ་རང་ཡང་མི་སྟོང་པ་ཆགས་མ་རེད། སྟོང་པ་རེད་འགྲོ་རེད། སྟོང་པ་ཡོད་པར་ག་ལ་འགྱུར་ཟེར་དོན་དག་འདི་རེད་ད། རྩ་བ་ཤེས་རབ་ཀྱི་ཚིག་རེད་ད། ད་འདི་ནི་མ་ཡང་སྤྱོད་འཇུག་གི་ཚིག་རང་བྱ་བྱས། དེས་ན་རྨི་ལམ་བུ་ཞིག་ལ། དེ་མེད་རྟོག་པས་དེ་མེད་སྙམ་པའི་རྣམ་རྟོག་ཉིད། དེ་ཡོད་རྣམ་པར་རྟོག་པ་ཡི། དགེ་ཡིན་དེ་ཡང་བརྫུན་པ་ཉིད་ཡིན་ཟེར། བྱས་ཙང་ད་དཔེ་འདྲ་བོ་བཞག་ན་རེད་བ། རྨི་ལམ་གྱི་ནང་ལོགས་ལ་ཡ། དངོས་གནས་ཚུལ་ལ་ཨ་མ་གཅིག་ལ་བུ་ཡོད་མ་རེད་ད། ཡིན་ནའི་རྨི་ལམ་གྱི་ནང་ལ་བུ་གཅིག་ཡོད་བསམ་པའི་བསམ་བློ་བྱས། ཨ་ནི་བུ་དེ་ཤི་སོང་བསམ་པའི་གཉིད་ལམ་འདྲ་བོ་ཞིག་བཏང་པ་ཡིན་ན། བྱས་ཙང་རྨི་ལམ་ནང་ལ་བུ་ཤི་ལ། དེ་མེད་སྙམ་པའི་རྣམ་རྟོག་དེ་ལ་ཡ་དེ་འདྲས་ཀྱི་མེད་བསམ་པའི་སྤྱིར་བཏང་ཁོ་རང་ལ་ཡ་བུ་ཁོ་རང་ཡོད་མ་རེད་ད། ཡིན་ན་ང་ལ་བུ་གཅིག་ཡོད། བུ་དེ་ཤི་སོང་བསམ་པའི་རྨི་ལམ་བཏང་བའི་གནས་སྐབས་ལ་ཡ། ད་དེ་འདྲས་ཀྱི་བུ་ཤི་སོང་བསམ་པའི་བསམ་བློ་དེ་གི་ལྡོག་ཕྱོགས་དེ་ག་རེ། བུ་ཡོད་པ་དེ་ར། བུ་མེད་པའི་བསམ་བློ་དེ་གི་ལྡོག་ཕྱོགས་དེ་བུ་ཡོད་པ་དེ་ར། ད་བུ་ཤི་བ་དེ་བུ་མེད་པ་དེ་རེད་བ། བུ་མེད་པའི་གི་བསམ་བློ་དེ་གི་ལྡོག་ཕྱོགས་དེ་བུ་ཡོད་པ་དེ་རེད་བ། བྱས་ཙང་བུ་ཡོད་པ་དང་བུ་མེད་པ་གཉིས་ཀྱི་བསམ་བློ་དེ་གཅིག་གིས་གཅིག་ལ་གེགས་བྱེད་ཀྱི་འདུག་གཅིག་གིས་གཅིག་ལ། གལ་སྲིད་ང་ཚོ་བུ་ཡོད་བསམ་པའི་བསམ་བློ་དེ་སླེབས་ན་བུ་མེད་པའི་བསམ་བློ་དེ་བརླག་འགྲོ་གི་རེད་བ། བུ་མེད་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་སླེབས་ན་བུ་ཡོད་པའི་བསམ་བློ་དེ་བརླག་འགྲོ་གི་རེད་བ། བྱས་ཙང་ཁོ་གཉིས་གཅིག་གིས་གཅིག་ལ་ལྡོག་ཕྱོགས་འདྲ་པོ་ཆགས་རེད་བ། འོ་དཔེ་དེ་ནང་བཞིན་རེད་ཟེར། ད་གང་ལྟར་རྣམ་རྟོག་གིས་ཕར་སྒྲོ་བཏགས་རེད་མ་གཏོགས་རྨི་ལམ་ནང་ཁོ་རང་དངོས་ཡོད་གནས་ཚུལ་ལ་བུ་ཡོད་མ་རེད་ལ། རྨི་ལམ་ནང་ལོགས་ལ་བུ་མེད་བསམ་པའི་བསམ་བློ་དེ་ཡང་ཁོ་རྫུན་པ་རེད་ཟེར། ད་བྱས་ཙང་དངོས་ཡོད་གནས་ཚུལ་ལ་བུ་ཡོད་པ་དེ་ཡང་རྫུན་པ་རེད་ལ། རྨི་ལམ་ནང་ལ་བུ་མེད་བསམ་པའི་བསམ་བློ་དེ་ཡང་རྫུན་པ་རེད་ཟེར། ད་དོན་དག་རྡོག་རྡོག་བྱས་ན་གཉིས་ཀ་རྫུན་པ་རེད་ཞེས་གསུངས་ཡོད། བྱས་ཙང་དགེ་ཡིན་དེ་ཡང་རྫུན་པ་ཡིན་ཟེར་དོན་དག་འདྲ་བོ་དེ་རེད་ད། དེས་ན་རྨི་ལམ་བུ་ཞིག་ལ། དེ་མེད་སྙམ་པའི་རྣམ་རྟོག་ནི། རྣམ་རྟོག་དེ་གི་ག་རེ། གེགས་དེ་ག་རེ། དེ་ཡོད་རྣམ་པར་རྟོག་པ་ཡི་གེགས་ཡིན། དེ་ཡང་རྫུན་པ་ཡིན། བྱས་ཙང་རྨི་ལམ་ནང་ལ་བུ་མེད་སྙམ་པའི་བསམ་བློ་དེ་ཡང་རྫུན་པ་རེད་ལ། ད་ནི་ཕྱིས་སུ་ག་ལ་བ་དངོས་ཡོད་གནས་ཚུལ་ལ་བུ་ཡོད་བསམ་པའི་བསམ་བློ་དེ་ཡང་རྫུན་པ་ཆགས་འགྲོ་གི་རེད་ཟེར་ད་འདི་གསུངས་ཡོད་པ་འདྲ། དེ་བས་དེ་ལྟར་རྣམ་དཔྱད་པས། འགའ་ཡང་རྒྱུ་མེད་ཡོད་མ་ཡིན། སོ་སོ་བ་ཡང་འདུས་པ་ཡང་། རྐྱེན་རྣམས་ལ་ཡང་གནས་མ་ཡིན་ཟེར། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་བརྟག་དཔྱད་བྱེད་དུས་ཙམ་པ་ལ། དེ་བས་དེ་ལྟར་རྣམ་དཔྱད་པས་བརྟག་དཔྱད་བྱེད་པའི་སྒང་ལ། འབྲས་བུ་ག་རེ་ཡིན་ན་ཡང་རྒྱུ་དང་རྐྱེན་མེད་པ་ལ་ཡོང་སྲིད་ཀྱི་མ་རེད། འགའ་ཡང་རྒྱུ་མེད་ཡོད་མ་ཡིན། བྱས་ཙང་སོ་སོ་བའམ་འདུས་པ་ཡིན་ལ་སོགས་པ་ལ་རྒྱུ་དང་རྐྱེན་སོ་སོའི་དབང་གིས་བྱུང་བ་ཡིན་ནའང་འདྲ། རྒྱུ་རྐྱེན་དུ་མ་མང་པོ་ཞིག་ཚུར་འདུས་ནས་བྱུང་བ་ཡིན་ན་ཡང་། བྱས་ཙང་ཚང་མ་རྒྱུ་དང་རྐྱེན་གྱི་དབང་གིས་བྱུང་ཡོང་དུས་ཙམ་པ་ལ་རང་དབང་གིས་གྲུབ་པ་ཅིག་དང་བདག་ཏུ་གྲུབ་པ་ཅིག་གནས་ཀྱི་མ་རེད། རྐྱེན་རྣམས་ལ་ཡང་གནས་མ་ཡིན་ཟེར་དོན་དག་འདི་རེད་ད། རང་དབང་གིས་གྲུབ་པ་དང་བདག་ཏུ་གྲུབ་པ་ལ་སོགས་པ་གནས་ཀྱི་མ་རེད་ཟེར་ནས་གསུང་ཡ་འདྲ་བོ་དེ་རེད་ད། གཞན་ནས་འོང་བ་མི་ལེན་ལ། གནས་པ་མ་ཡིན་འགྲོ་མ་ཡིན། རྨོངས་པས་བདེན་པ་གང་ཕྱིར་དེ། སྒྱུ་མ་ལ་ནི་ཁྱད་ཅི་ཡོད་ཟེར། ད་འདྲ་བོ་འདྲ་བོ་རེད། བྱས་ཙང་གཞན་ནས་འོང་བ་རང་བཞིན་གྱིས་གྲུབ་པའི་གི་ད་ཅིག་རྒྱུ་ཅིག་གཞན་ནས་ཡོང་བཞག་རྒྱུ་ཅིག་དང་རང་བཞིན་གྱིས་གྲུབ་ནས་གནས་བཞག་རྒྱུ། དཔེར་ན་བདག་ཏུ་གྲུབ་ནས་བདག་ཏུ་གྲུབ་པ་ཅིག་གཞན་ནས་འོང་བ་ཅིག་དང་བདག་ཏུ་གྲུབ་པ་ཅིག་གནས་པ་དེ་འདྲས་འགྲོ་བ་ལ་སོགས་པ། ད་གང་ལྟར་ང་ཚོ་ནམ་རྒྱུན་འདི་ཡོད། ཚིག་ཅིག་འདོན་གྱི་ཡོད། ག་རེ་ཟེར་དེ། ག་རེ་ཟེར། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ཟེར་དང་། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ད་བྱས་ཙང་རང་བཞིན་གྱིས་གྲུབ་པའི་འོང་བ་ཅིག་དང་རང་བཞིན་གྱིས་གྲུབ་པ་ལབ་ན་བདག་ཏུ་གྲུབ་པའི་འོང་བ་ཅིག་དང་བདག་ཏུ་གྲུབ་པའི་ཡོང་བ་ཟེར། འོ་བདག་ཏུ་གྲུབ་པའི་གནས་པ་དང་བདག་ཏུ་གྲུབ་པའི་འགག་པ་ལ་སོགས་པ་གང་ཡང་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་རྒྱུ་དང་རྐྱེན་གྱི་དབང་གིས་ཡོང་གི་དུས་ཙམ་པ་ལ་རྟེན་ཅིང་འབྲེལ་བར་འབྱུང་བ་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ན། འདི་རེད་ཟེར་མཛུབ་གུ་བཙུགས་ས་ཅིག་མེད་རེད། འདི་མེད་དུས་ཙམ་པ་ལ་བདག་ཟེར་མཛུབ་གུ་བཙུགས་ས་ཅིག་ཡོད་མ་རེད། བྱས་ཙང་བདག་ཟེར་མཛུབ་གུ་བཙུགས་ས་མེད་དེ། འདི་འདྲའི་གི་བདག་ཏུ་གྲུབ་པ་ཟེར་ན་ད་ལྟ་བདག་ཡོད་པའི་འོང་བ་ཅིག་དང་བདག་ཡོད་པའི་འགྲོ་བ་ཅིག་དང་བདག་ཡོད་པའི་གནས་པ་ཅིག་དང་བདག་ཡོད་པའི་སྐྱེ་བ་ཟེར་ཡ་ཅིག་ཡོད་མ་རེད་ཟེར། གཞན་ནས་འོང་བ་མ་ཡིན་ལ། གནས་པ་མ་ཡིན་འགྲོ་མ་ཡིན་ཟེར་དོན་དག་དེར། རྨོངས་པས་བདེན་པ་གང་ཕྱིར་དེ། སྒྱུ་མ་ལ་ནི་ཁྱད་ཅི་ཡོད། ང་རང་ཚོའི་ནམ་རྒྱུན་ཅིག་མཐོང་བསྡད་རྒྱུ་དེ་གི་ཚང་མ། བདག་འཛིན་ཟེར་ཡ་དེ་རྨོངས་པ་དེ་གིས་འདུག་ལྟ་དུས་ཙམ་པ་ལ་ཡོད་མ་རེད་དེ། བདག་ཏུ་གྲུབ་པ་ཅིག་ཡོད་མ་རེད་དེ། ཡིན་ནའི་ང་ཚོས་འདུག་ལྟ་དུས་ཙམ་པ་ལ་ཕ་ནས་བདག་ཏུ་གྲུབ་པ་ཅིག་དང་བདེན་པར་གྲུབ་པ་ཅིག་ཡོད་བསྡད་པ་ཅིག་མཐོང་གི་རེད། རྨོངས་པས་ཀྱིས་བཟོས་བཞག་རེད། རྨོངས་པས་བདེན་པ་གང་ཕྱིར་དེ། ཡིན་ན་ཡང་བདག་ཏུ་གྲུབ་པ་ཟེར་ཡ་ཅིག་ཡོད་བསྡད་པ་འདྲ་བོ་འདི་བདག་འཛིན་འདི་གིས་བཟོས་པ་ཡིན་ཙང་བདག་འཛིན་འདི་གིས་བཟོས་པ་ནང་བཞིན་དངོས་ཡོད་གནས་ཚུལ་ལ་དེ་འདྲ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། འདི་ག་རེ་འདྲ་བོ་ལ་སྒྱུ་མ་ནང་བཞིན་རེད་ཟེར་ད། སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་ཅིག་འདུག་ལྟ་དུས་བུ་མོ་ཅིག་འདུག་བསམ་གི་རེད་ང་ཚོས། ཨ་ནི་དངོས་ཡོད་གནས་ཚུལ་ལ་བུ་མོ་ཅིག་ཡོད་མ་རེད་བ། སྤྲུལ་བཞག་རྒྱུ་རེད་བ། བྱས་ བྱས་ཙང་སྣང་ཚུལ་ལ་བུ་མོ་མཐོང་བ་ནང་བཞིན་གནས་ཚུལ་ལ་བུ་མོ་དེ་ནི་མེད་པ་ནང་བཞིན་ང་རང་ཚོ་སྣང་ཚུལ་ལ་ཡ་དེ་བདག་འཛིན་འདི་གིས་སྤྲུལ་ནས་ཟེར་ན་འདྲ། བདག་འཛིན་འདི་གིས་རྐྱེན་བྱས་ནས་ང་ཚོས་ཕ་གི་བདག་ཏུ་གྲུབ་པ་ཅིག་མཐོང་བསྡད་ཀྱི་ཡོད་རེད་དེ། དངོས་ཡོད་གནས་ཚུལ་ལ་དཔྱད་པ་བྱས་ན་སྒྱུ་མ་མཁན་གྱི་བུ་མོ་ནང་བཞིན་མཐོང་ཡ་ཡོད་མ་རེད། བདག་ཏུ་གྲུབ་པ་གཅིག་ཡང་ཡོད་མ་རེད། རྨོངས་པས་བདེན་པ་གང་བྱས་ཏེ། སྒྱུ་མ་ལས་ནི་ད་ཁྱད་ཅི་ཡོད། སྒྱུ་མ་དང་གཅིག་པ་རེད། ཁྱད་པར་གང་ཡང་ཡོད་མ་རེད་ཟེར། འོ་དེ་གསུངས་ཡོད་ད། འོ་ད་དེ་འདྲ་འདྲ་བོ་ཅིག་ད་ང་ཚོ་མགྱོགས་པོ་ད་ལེའུ་དགུ་པ་དེ་ཚར་ས་རེད། ཨ་ནི་དེ་རིང་ང་ཚོ་མཚམས་འདི་དེ་ལ་བཞག་རྒྱུ་བྱས། འོ་ད་འདི་འདྲ་ཡིན། ཨ་ནི་ངས་འདི་ནི་མ་ད་ཅིག་ཚིག་འགྲེལ་སོགས་འདྲ་ཆུང་ཆུང་འདྲ་བོ་ཅིག་ཞུ་བ་བྱས། ཨ་ནི་འདི་ད་ག་ཞིག་རེད། ག་ཟེར་བ་ད་མི་གང་མང་མང་ལ་ཡ་ཨ་ནི་ཐུགས་ཕན་ཆུང་ཆུང་ཞིག་གསོས་ཐུབ་པའི་རེ་བ་ཞུ་གི་ཡིན། འོ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ད་ང་རང་ཚོ་ངས་འདི་ནི་མ་ཤེས་མཁན་ཡིན་ན་འདྲ་འདུག་ཁྱེད་རང་ཚོ་འདི་ནི་མ་གསན་མཁན་ཡིན་ན་འདྲ་འདུག་ང་ཚང་མ་ད་སྤྱོད་འཇུག་ལེའུ་དགུ་པ་ཟེར་ཡ་རྩ་ཆེན་པོ་དེ་འདྲ་ཅིག་ཤེས་མཁན་ཡིན་ན་ཡ་སྐལ་བ་བཟང་པོ་རེད་ལ། ཉན་མཁན་ཡིན་ན་ཡ་སྐལ་བ་བཟང་པོ་འདྲ་བོ་ཆགས་ཀྱི་རེད་བ། བྱས་ཙང་དེ་འདྲ་ཡིན་དུས་ང་ཚོའི་དགེ་བའི་རྩ་བ་རྒྱ་ཆེན་པོ་ཞེ་པོ་ཅིག་བསགས་ཀྱི་ཡོད་རེད། དགེ་བ་དེ་ཨ་ནི་ག་ལ་བ་རེད་ཅིག་ང་རང་ཚོའི་ལྟ་བའི་མིག་དང་ཁོག་པའི་སྙིང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་སྐུ་ཚེ་ཡུན་དུ་བརྟན་པ་དང་། ཨ་ནི་ཁོང་གི་མཛད་པ་འཕྲིན་ལས་གང་རྒྱས་རྒྱས་བྱུང་བ་དང་། ལྷག་པར་དུ་ང་ཚོ་བོད་དོན་བདེན་མཐའ་མྱུར་དུ་གསལ་བ་དང་གཞིས་བྱེས་མཉམ་འཛོམས་ཡོང་ཐུབ་ཡས་ཀྱི་ཨ་ནི་བསྔོ་བ་དང་སྨོན་ལམ་གནང་རོགས་གནང་ཟེར་ནས། ཨ་ནི་དེ་འདྲ་འདྲ་བོ་ཞུ་ཡ་ཡིན། ཨ་ནི་ད་ག་ཡིན། ཐུགས་རྗེ་གནང་།